The United States will continue to stand up for true autonomy for Tibet and for the rights of the Tibetan people. ཨ་མི་རི་ཀའི་གཞུང་འཛིན་ལ་འཕོ་འགྱུར་ཕྱིན་ནས་ཨ་རིའི་གཞུང་གི་ངོས་ནས་བོད་མི་ཡོངས་ལ་དངོས་ཡོད་རང་སྐྱོང་གི་གནས་བབ་ཞིག་ཐོབ་ཐབས་སུ་རྒྱབ་སྐྱོར་དང་། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་ཞུ་གི་རེད་ཅེས་The Heritage ཉམས་ཞིབ་ཁང་གི་ཨེ་ཤེ་ཡ་འགན་འཛིན་ཝལ་ཊར་ལོ་མན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོའི་ལས་སྣེར་ཡོད་པ་གྲོས་ཚོགས་འཐུས་མི་བོབ་མེ་ནན་ཌེས་ལགས་ཀྱིས་ཕྱི་ཟླ་4པའི་ཚེས་8ཉིན་ཨ་རིའི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱིས་རྒྱ་ནག་ཐོག་ལ་འཐབ་ཇུས་ཀྱི་ཁྲིམས་འཆར་2021ཅེས་པ་འདི་འདོན་སྤེལ་གནང་བ་དང་། ཕྱི་ཚེས་14ཉིན་ཚོགས་ཆུང་ནང་དུ་བཀའ་བསྡུར་གནང་ཡོད་པ་རེད། དེའི་ནང་བོད་མི་ནང་པ་དང་ཡུ་གུར་དང་ཁ་ཆེ་གྲངས་ཉུང་མི་རིགས་གཞན། ཡེ་ཤུ་བཅས་ཀྱི་རང་དབང་དང་ཐོབ་ཐང་ཚུད་པའི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་རིན་ཐང་གོང་འཕེལ་གཏོང་རྒྱུའི་ཐད་ཨ་མི་རི་ཀའི་གཞུང་གི་མཐུན་ཕྱོགས་དང་མནའ་འབྲེལ་རྒྱལ་ཁབ་མཉམ་དུ་ཕྱག་ལས་གནང་སྟེ། དེའི་ཐོག་ཤུགས་སྣོན་སྐྱོན་དགོས་པ་བཀོད་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་བཏོན་པའི་ཤོག་གྲངས་281ཅན་གྱི་ཁྲིམས་འཆར་འདི་ནི་ཨ་རིའི་ཕྱོགས་ནས་རྒྱ་གར་དང་ཞི་བདེ་རྒྱ་མཚོའི་འཐབ་ཇུས་དང་འབྲེལ་བའི་ཕྱི་འབྲེལ་གྱི་གདོང་ལེན་བྱེད་ཕྱོགས་ཀྱི་ལས་དོན་ཞིག་དང་། དཔལ་འབྱོར་དང་འཐབ་ཇུས་ཀྱི་གནད་དོན་ཐོག་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱིས་དམིགས་བསལ་རྒྱ་ནག་ལ་གདོང་ལེན་བྱེད་རྒྱུའི་ཁྲིམས་འཆར་ཞིག་ཡིན་པ་རེད། བོབ་མེ་ནན་ཌེས་ལགས་ཀྱིས་ཁྲིམས་འཆར་འདི་བརྒྱུད་ཨ་རིའི་རྒྱལ་ནང་དང་དཔལ་འབྱོར་གྱི་བདེ་འཇགས་ལ་རྒྱ་ནག་གི་ཉེན་ཁ་ཡོང་གི་ཡོད་པ་དེར་གདོང་ལེན་བྱེད་རྒྱུར་ཕན་ཐོགས་ངེས་ཅན་ཡོང་རྒྱུའི་བློ་སྤོབས་ཡོད་ཅེས་གསུངས་ཡོད་པ་རེད། President Biden and President Trump realize this is the will of the American people. There is no other way around. སྲིད་འཛིན་བྷའི་ཌེན་དང་སྲིད་འཛིན་ཊམ་གཉིས་ཀས་རྒྱ་ནག་ཐོག་ལ་ལྟ་ཕྱོགས་འདི་ཨ་མི་རི་ཀའི་མངོན་འདོད་ཡིན་པ་ལངས་ཕྱོགས་གཅིག་གྱུར་འཛིན་པ་དང་། འདི་ལས་སྤྲོས་པའི་ཐབས་ཇུས་གཞན་མེད་པ་འདི་ངོས་ལེན་བྱས་པ་མཚོན་གྱི་རེད་ཅེས་ཧ་ཌ་སན་ཉམས་ཞིབ་ཁང་གི་རྒྱ་ནག་ཉམས་ཞིབ་པ་མཱིལ་སི་ཡོ་ཡིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཁྲིམས་འཆར་འདིའི་ནང་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་ཚོས་རྒྱ་ནག་གཞུང་གིས་བོད་དང་ཧོང་ཀོང་། ཤིན་ཅང་བཅས་ཀྱི་ནང་གདུག་རྩུབ་དང་དྲག་གནོན་བྱེད་བཞིན་པའི་ཐད་ཐུགས་འཚབ་ཡོད་པ་གསུངས་ཤིང་། རྒྱ་ནག་གཞུང་གིས་གདུག་རྩུབ་གཏོང་བཞིན་པ་རྣམས་ར་སྤྲོད་གསལ་པོ་བྱ་ཐབས་སུ་ཨ་མི་རི་ཀས་མུ་མཐུད་ཐབས་ཤེས་བྱ་དགོས་པ་གསུངས་ཡོད་པ་རེད། We hope start to change the minds of some Chinese decision makers about how much their repressive policies are worth. ང་ཚོའི་རེ་བ་ལ་རྒྱ་ནག་ནང་ཐག་གཅོད་བྱེད་མཁན་གྱི་དཔོན་རིགས་དེ་ཚོས་རྒྱ་ནག་གི་དྲག་རྩུབ་ཀྱི་སྲིད་བྱུས་འདི་ཡི་ཕན་ནུས་ཇི་ཙམ་ཡོད་མེད་དང་། རྒྱལ་སྤྱིའི་ནང་རྒྱ་ནག་ལ་ལྟ་ཕྱོགས་གང་འདྲ་ཆགས་མིན་གོ་རྟོགས་འཕེལ་བའི་རེ་བ་བྱེད་ཀྱི་ཡོད་པ། རེན་ཉམས་ཞིབ་ཁང་གི་རྒྱལ་སྤྱིའི་རིག་པ་བ་ཊིམ་ཧིད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། This legislation address all of those values-based issues, whether it's about Tibet or Xinjiang or ཁྲིམས་འཆར་འདིའི་ནང་རང་དབང་དང་དམངས་གཙོ་འབྲེལ་བའི་རིན་ཐང་ཅན་གྱི་གནད་དོན་འདི་དག་བོད་དང་ཧོང་ཀོང་། ཤིན་ཅང་བཅས་དང་འབྲེལ་བའི་ཐོག་ནས་ཐབས་ཇུས་འཛིན་རྒྱུ་དེ་གལ་ཆེ་ཡིན་པ་དང་། འདས་པའི་ལོ་ཡུན་ནང་ཨ་མི་རི་ཀའི་ངོས་ནས་ཧོང་ཀོང་སོགས་ཀྱི་གནས་སྟངས་ཐད། རྒྱ་ནག་དཔོན་རིགས་ལ་ཐོངས་མཆན་བི་ས་མི་སྤྲོད་པ་དང་དཔལ་འབྱོར་གྱི་ཉེས་ཆད་བཀལ་བ་འདི་དག་གནད་འགག་ཆེན་པོ་ཆགས་ཡོད་པ། ཝལ་ཊར་ལོ་མན་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ཁྲིམས་འཆར་འདི་བརྒྱུད་ཨ་མི་རི་ཀའི་སྲིད་འཛིན་མཆོག་གིས་ཨ་རིའི་ཁྲོམ་རའི་ནང་རྒྱ་ནག་གི་མ་རྐང་ཚོང་འགྲེམས་བྱེད་བཞིན་པ་དེ་ཚོས་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་རང་སྐྱོང་ལྗོངས་བཅས་ཀྱི་ནང་དྲག་གནོན་བྱེད་རྒྱུའི་ལག་ཆར་བེད་སྤྱོད་འགྲོ་གི་ཡོད་མེད་ཐད། ཨ་རིའི་སྲིད་འཛིན་གྱིས་ངེས་པར་དུ་ཞིབ་འཇུག་བྱེད་དགོས་པ་རེད་ཅེས་འཁོད་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།